རྙོག་དྲ་དེ་སྔོན་ལ་བྱུང་བ་རེད། ག་རེ་རེད་ཟེར་ན་ཕ་རྒོད་བླ་མའི་ཞལ་ལུང་ཟེར་དེ་ཐོན་པ་རེད། ཕ་རྒོད་བླ་མའི་ཞལ་ལུང་ཟེར། ཕྱག་དཔེ་ཁོ་འདི་རེད། དཔེ་ཆ་དེ་དེབ་འདི་ཐོན་ནི། ད་དེབ་འདི་ཐོན། ཨ་ནི་དེབ་འདི་ལ་རྙོག་དྲ་གང་བྱས་ནས་ཡོང་གི་ཡོད་རེད་ཟེར་ན། དེབ་འདི་གསུང་རྒྱུ་དེ་ལ་ག་རེ་གསུངས་ཡོད་རེད་ཟེར་ན། མགོ་ནས་གཞུག་བར་དུ་ལ་དེ་ནི་དགེ་ལུགས་པའི་གྲྭ་པས་སྙིང་རྗེ་བྱས་ན། ཨ་ནི་ཐོ་རྒྱག་གི་བསད་བསད་དང་གཅིག་པས་དེ་འདྲ་བསད་ཡས་དེ་ལ་སྐྱབས་མགོན་ཁང་གོ་པཎ་ཆེན་བསྟན་པའི་དབང་ཕྱུག་གཙོ་བོར་བྱས། དེ་ནས་རྭ་སྒྲེང་རིན་པོ་ཆེ། འོ་དེ་འདྲས་ཀྱི་པའི་བླ་མ་གང་མིན་ཚད་དེ་འདྲས་རྐྱང་རྐྱང་ཅིག་མར་དྲངས་ནས་ས་16ཙམ་དྲངས་ཡོད་ནས་ཅིག་དྲངས་ཡོད། དེའི་སྟེང་ལ་དེ་ནི་ག་རེ་ཡིན་གོ། དཔོན་ཆེན་དེ་འདྲས་གཞུང་གི་ང་རང་ཚོའི་དེ་གོང་གི་གཞུང་གི་ཆབ་སྲིད་ལ་གཏོགས་པའི་དཔོན་ཆེན་དེ་འདྲས་བདུན་ཙམ་ཅིག་འོ་དེ་འདྲས་རྐྱང་རྐྱང་ཅིག་མར་དྲངས་ཡོད་རེད། ཡིན་ཙང་ཨ་ནི་དེ་ལ་བརྟེན་པའི་ད་རྙོག་དྲ་འདི་དེ་འདྲས་གང་སོ་རེད། དེ་རིང་ཁ་སང་རྙོག་དྲ་ཆགས་པ་རེད། འདི་གཅིག་རྐྱེན་འདྲ་བོ་བྱས་བྱས་ད་རྙོག་དྲ་ག་འདྲས་ཆགས་པ་རེད་ཟེར་ན། ད་ལྟ་འདི་ཕ་རྒོད་བླ་མའི་ཞལ་ལུང་ཟེར་ཡས་དེ་1970ཐམ་པའི་ལོ་ལ་སྐུ་ཞབས་ཙེ་སྨད་རིན་པོ་ཆེས་བྲིས་གནང་ཤག་དེ་ནས་ཞལ་ལུང་གི་ད་བརྗོད་བྱ་ཅོག་ངས་ཞུས་ཚར་ཡིན། ཨ་ནི་དེ་ལ་གང་གསུངས་ཡོད་རེད་ཟེར་ན། 70ཐམ་པའི་ལོ་ལ་བྲིས་གནང་། 74ལ་དེ་མར་བཀྲམ་གནང་བ་རེད། བཀྲམ་གནང་བ་ཡིན་ཙང་དེ་ནི། དངོས་འབྲེལ་བྱས་ན་གང་ཡིན་གོ། ད་ལྟ་འདི། དོལ་རྒྱལ་གྱི་ནི་ཅིག་གང་སོགས་རེད། སྙིང་རྗེ་བྱས་ན་ཟེར་ཡས་ཀྱི་གསུང་རྒྱུན་ཡོད། ག་རེ་ཟེར་ན། རྗེ་རིན་པོ་ཆེའི་བསྟན་པ་ལ་བས་གཞན་དག་ལ་འགྲམ་ཆུ་ལྡང་མི་དགོས་པ་ཆ་ཚང་ང་ཡོད་རེད། བྱས་ནས་ཨེ་འདི་གཞན་དག་ཅིག་བྱས་ནས་གསུངས་ཡོད། དེ་ཟེར་དུས་ད་རྙིང་མ་བཀའ་བརྒྱུད་གང་ག་ལ་གཅིག་པ་རེད་བ། དེ་འདྲ་གསུངས། ད་བྱས་ཙང་ད་དེ་ཐུགས་གང་སོ་ཐུགས་ལ་བབ་པོ། གཞན་དག་ཚོ་ཡང་ཐུགས་ལ་བབ་པོ་ཡོང་གི་མ་རེད། དེ་མི་མང་པོའི་ཐུགས་ལ་བབ་པོ་འགྲོ་མ་བྱུང་བ་བྱས། ཨ་ནི་གང་ལྟར་ཀྱང་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་དེ་ཚོ་དེ་འདྲ་གནང་ང་རེད། ཨ་ནི། དངོས་འབྲེལ་བྱས་ན་ང་རང་ཚོས་ག་རེ་ཡོད་རེད་ཟེར་ན། ལེགས་བཤད་བྱི་བའི་ཁ་ནས་ལེན་ཟེར་ནི། གང་སོ་རེད། བཤད་སྲོལ་དེ་སྣང་མི་འདུག་ཅིག་ཁ་རྒྱུན་འདྲ་བོ་ཡོད་རེད། ད་དེ་ནི་སྙིང་རྗེ་དང་བྱས་ལ་ད་ལེགས་བཤད་ཡོད་ལོས་ཡོད། སྙིང་རྗེ་ལ་ལེགས་བཤད་ལོས་ཡོད། དེ་ནི། ད་དེ་འདྲ་ལེན་ན་ཡང་ཆོག་གི་མེད་པའི་བཟོ་འདྲ་གསུངས་པ་ཡིན་ཙང་དེ་སུ་ཡང་ཁོ་ད་སྣང་བ་ཟེར་བ་རེད། ཐུགས་ལ་བབ་པོ་འདྲ་བོ་ཡོང་གི་མ་རེད་བ། བྱས་ཙང་ད་དེ་ནི་རྙོག་དྲ་བྱུང་སྟངས་འདྲ་བོ་ག་རེ་བྱས་པ་རེད་ཟེར་ན། ད་74ལོ་དེ་ཨ་ནི་70ཐམ་པ་ལ་དེ་བྲིས་གནང་། 74ལོ་དེ་ད་བཀྲམ་པ་རེད། བཀྲམ་མཁན་དེ་ཡང་ག་རེ་རེད་ཟེར་ན། པར་འདེབས་མཁན་དེ་སྐུ་ཞབས་ཙེ་སྨད་ཁོང་རང་གིས་བརྒྱབ་མི་འདུག་པར་རྒྱག་མཁན་དེ་ཁྲི་བྱང་བླ་བྲང་ནས་བརྒྱབ་ཤག་དེ་ཁྲི་བྱང་བླ་བྲང་ནས་དེ་དུས་ཕ་བོང་ཁ་ཡི་གསུང་འབུམ་ཕ་གའི་ལྡི་ལི་ལ་པར་རྒྱག་ཡོད། འོ་དེ་པར་རྒྱག་ཡོད་ས་རེད། པར་རྒྱག་ས་དེ་དེ་ནི་འདི་དེབ་དེ་ཡང་པར་རྒྱག་ཡ་ལ་སྐྱེལ་གནང་ཤག་རྒྱག་གནང་ཤག་དེ་ནི་དེ་རྒྱག་གནང་ང་ཡིན་ཙང་ད་དེ་རྒྱག་དེ་ནི་རྒྱག་ནི་པར་ཐོན་པའི་པར་ཁོ་ནི་ཕ་ཨ་རི་ལ་དཔེ་ཆ་མང་པོ་གཏོང་གི་ཡོད་རེད། དེ་དུས་དཔེ་ཆ་བཏང་པ་ཁོའི་གྲངས་ལ་ཨ་ནི། འདི་ཡང་བཏང་ཡོད་ཟེར། ཚ་ག་ཚོད་ཡིན། 12ཡིན་ན་22ཡིན་ན་ཅིག་གཏོང་གི་ཡོད་རེད། འོ་དེ་འདྲ་ཞིག་གྲངས་ལ་འདི་ཡང་བཏང་ཤག་ད་འདི་བཏང་ཡས་དེ་ད་ལྟ་ང་ཚོའི་བོད་ཁང་བརྒྱུད་ནས་གཏོང་གི་ཡོད་མེད་འགྲོ། དེ་དུས་བོད་ཁང་བརྒྱུད་ནས་གཏོང་གི་ཡོད་ཟེར། ད་བོད་ཁང་བརྒྱུད་ནས་དེ་འདྲ་བཏང་པ་ཡིན་ན་བོད་ཁང་ལ་ག་རེ་བཏང་ཡས་ཡི་དཔེ་ཆ་དེ་གཅིག་འབུལ་དགོས་ཀྱི་ཡོད་ས་རེད། ཅི་ཡིན་ཙང་དེ་འདི་དེབ་དེ་འདྲ་གཅིག་བོད་ཁང་ལ་ཕུལ་དགོས་ཀྱི་ཡོད་ཡིན་ཙང་ཕུལ་བ་རེད། ཕུལ་བ་རེད་འདུག་ཕུལ་བ་རེད་འདུག་ཕུལ་ནས་ད་ག་རེ་བྱས་པ་རེད་ཟེར་ན། དེ་དུས་དུ་གདོང་ཐོག་བསྟན་པའི་རྒྱལ་མཚན་ཁོང་བོད་ཁང་ནང་ལ་ཕྱག་ལས་གནང་གི་ཡོད་རེད། ཡོད་ས་རེད། བོད་ཁང་ལ་ཕྱག་ལས་གནང་གི་ཡོད་ས་རེད། དེ་ནི་ད་གང་རེད་གོ། བོད་ཁང་ལ་ཕྱག་དཔེ་གང་བྱུང་བ་དེ་ཚོ་སུས་མཛད་དང་དེ་ཚོ་གང་ཟེར་ཐོ་འདྲ་བོ་བཟོས་ནས་ད་ཅིག་བཀའ་ཕྱག་གི་བཟོ་འདྲ་བཟོས་ནས་ཞོག་དགོས་ཀྱི་ཡོད་ས་རེད། ད་དེ་འདྲ་བཟོས་ལ་སྐུ་ཞབས་གདོང་ཐོག་གི་ཕྱག་ལས་སྐུ་ཞབས་གདོང་ཐོག་གི་དེ་གཟིགས་པ་འདྲ། འདི་སྐུ་ཞབས་གདོང་ཐོག་གི་དེ་གཟིགས་པ་ཐུགས་ལ་ག་བ་བབས། སྐུ་ཞབས་གདོང་ཐོག་གི་ལམ་རྐྱང་ལོ་དེ་རང་ལ་འདི་74ལ་ཐོན་པ་རེད་བ། 74ལོ་དེ་རང་ལ་ཨ་ནི་འདི་ལ་དགག་ལན་སྐྱོན་གནང་བ་རེད། དགག་ལན་སྐྱོན་གནང་ནི། ད་དགག་ལན་དེ་འདྲ་ཞིག་སྐྱོན་ན་ད་དེའི་དགག་པ་སྐྱོན་པའི་ལན་ཁོ་ལ། དགག་པ་སྐྱོན་པའི་ལན་ཁོ་ལ་ད་ག་རེ་ཟེར། སྐུ་ཞབས་ཙེ་སྨད་ཀྱིས་ལན་སྐྱོན་ཡོད་མ་རེད། གཞན་དག་ ད་ལྟ་ང་ཚོས་དེ་ཕ་རན་སི་ལ་ཡོད་པ་རེད། སྔ་མ་ཁོ་སྦག་ས་ནས་འགྲོ་སོང་། ང་ཚོ་ཕ་རན་སི་ལ་ཡོད་མཁན་གང་ཟེར་རེད། ཡོན་ཏན་རྒྱ་མཚོ་ཞུ་མཁན། ཡོན་ཏན་རྒྱ་མཚོ་ཟེར་དེ་ལུང་པ་ནི་མདོ་སྨད་རེད་ཤག་འོ་དེ་འདྲས་བྱས་ཁོང་གིས་འདི་ལ་དགག་པ་བསྐྱོན་པ་རེད། ཡང་སྐུ་ཞབས་གང་ཟེར་གདོང་ཐོག་གི་དགག་པ་དེ་ལ་ཁོང་གིས་དགག་ལན་བསྐྱོན་པ་རེད། ད་དེ་འདྲས་བྱས་ཕར་ཚུར་ལོ་ཧ་ལམ་མ་སོང་དྲུག་བདུན་ཅིག་དེ་འདྲས་རྒྱག་ཡི་བསྡད་པ་རེད། སྐུ་ཞབས་གདོང་ཐོག་གིས་དགག་ཡིག་དེ་འདྲས་ཅིག་ཚར་བཞི་བསྐྱོན་ཤག་དེའི་སྒང་ལ་གང་གོ་སྐུ་ཞབས་དེའི་གང་ཡིན་གོ་བྱ་བྲལ་སངས་རྒྱས་རྡོ་རྗེ་རིན་པོ་ཆེ་ཁོང་གིས་ཡང་གཅིག་བྱས། ད་གང་སོ་རེད། ཕ་ནང་སྔོན་བསུ་མི་གང་ཟེར་ན་མི་ད། འདི་ཕ་རྒོད་བླ་མའི་ཞལ་ལུང་ལ་དགག་པ་སྐྱོན་མཁན་དགག་ཡིག་དེ་འདྲ་ཅིག་གི་ལྔ་ཙམ་བྱུང་ཤག་ད་འདི་ཕ་རྒོད་བླ་མའི་ཞལ་ལུང་ལ་གང་སོ་རེད། ད་ཞལ་ལུང་གི་ཆོས་ཟེར་ན་མི་འདུག་ཆེན་ཕ་དགག་ལན་སྐྱོན་མཁན་དེ་དགག་ལན་ཁོ་ལ་ཡང་ཡང་ལྔ་ཙམ་བྱུང་ཤག་ད་དེ་འདྲས་ཆེན་ལོ་ལྔ་དྲུག་ཅིག་དེ་འདྲས་ཟང་ཟིང་ཆེན་བསྡད་པ་རེད། ང་ཚོའི་དངོས་གནས་དྲང་གནས་ཡིན། ཅིག་རེད་བ། དེ་དུས་རྒྱུས་ཡོད་པ་རེད། ད་ད་དུང་ངས་ཅིག་བཤད་ཡ་ཅིག་བྱས་ཤག་ག་རེ་ཟེར་ན། འདི་ཡོང་ན་ང་ཤོད་ས་དེ་ད་སུ་ལ་ཤོད་ཀྱི་ཡོད་ཟེར་ན། སྤྱིར་བཏང་ད་འདི་རྒན་པ་ཚོ་ཕལ་ཆེར་མི་ཐུགས་རྒྱུས་ཞེ་དྲག་ཡོད་རེད། ཅིག་ཞུ་ཡ་ཡོད་མ་རེད། དེ་དེ་འདྲ་གི་དེབ་ཡང་མང་པོ་ཐོན་པ་རེད། ད་ངས་ཤོད་ས་འདྲ་བོ་དེ་ད་ལྟ་འདི་ལ་ག་རེ་ཟེར་དགོས་རེད། ཏོག་ཙམ་ལོ་གཞོན་པ། ད་དེ་དུས་དང་པོ་དེ་རྙོག་དྲ་དེ་ཡར་འགོ་ཚུགས་བྱེད་པའི་སྐབས་ལ་ཨ་ནི་མེད་མཁན་འོ་དེ་འདྲའི་གྲངས་ལ་ད་བཤད་ཀྱི་ཡིན། བཤད་ས་དེ་དེ་ཚོ་ལ་བཤད་ཀྱི། དོལ་རྒྱལ་ཚོགས་པ་ལ་རྩ་ནས་བཤད་ཀྱི་མེད། ང་དེ་ཡང་དོལ་རྒྱལ་ཚོགས་པ་ལ་ངས་བཤད་ཡ་ཡིན་བཟོ་འདྲ་དེ་འདྲ་མེད། ག་རེ་ཟེར་ན། དོལ་རྒྱལ་ཚོགས་པ་ལ་མི་བཤད་རྒྱུ་དེ་ག་རེ་ཟེར་ན། དོལ་རྒྱལ་ཚོགས་པ་ལ་བཤད་ན། ཡང་ན་གསལ་བཤད་ཀྱི་བཟོ་འདྲ་བྱེད་དགོས་རེད། ཡང་ན་དགག་བཞག་གི་བཟོ་འདྲ་བྱེད་དགོས་རེད། ད་གསལ་བཤད་ཀྱི་བཟོ་འདྲ་བྱས་ན། ད་ངས་མདུན་དེ་ཕོར་པ་ཅིག་ཁ་ཕུབ་དེའི་སྒང་ལ་ཇ་བླུགས་པའི་བཟོ་འདྲ་ཆགས་ཀྱི་རེད། ང་ཁོ་ཚོ་གང་ཡང་ཉན་གྱི་ཡང་མ་རེད་ལ། གལ་ཏེ་ཉན་ན་ཡང་གང་ཡང་ཕན་ཐོགས་འགྲོ་ཡོད་མ་རེད། ཇ་ཕོར་པའི་ནང་ལ་འགྲོ་བ་ནང་བཞིན་ཁོ་ཚོའི་སེམས་ལ་གང་ཡང་སླེབས་ཀྱི་མ་རེད། བྱས་ཙང་ཕན་ཐོགས་ཡོད་མ་རེད། བཤད་ཀྱི་མེད། ད་འོ་ན། དགག་བཞག་འདྲ་བོ་མི་བྱེད་པ་གང་ཡིན་པ་ཟེར་ན། ཁོ་ཚོས་དེ་འཐད་པ་རེད་པས། ཚང་མ་འཐད་པ་རེད་པས། ཁྱེད་རང་དགག་བཞག་མི་བྱེད་པ་ག་རེ་ཡིན་པ་ཟེར་ན། དགག་བཞག་བྱེད་སའི་ཡུལ་དེ་ལ་མངོན་སུམ་ལ་བསྙོན་མི་འདིང་མཁན་ཅིག་དགོས་རེད་པས། དང་པོ་ཨ་ན་གཞན་དག་གང་མ་བྱུང་ན་མངོན་སུམ་ལ་བསྙོན་མི་འདིང་མཁན་ཅིག་དགོས་རེད། དེའི་སྟེང་ལ་རིགས་ལམ་ཁས་ལེན་མཁན་ཅིག་དགོས་རེད། རིགས་ལམ། འོ། རིགས་པ་དང་མ་འགལ་བ་བས་རིགས་པ་གསུངས་བསྡད་མཁན་ཅིག་རིགས་པ་རིགས་ལམ་ཁས་ལེན་མཁན་ཅིག་འོ་དེ་འདྲ་ཞིག་དགོས་རེད། ད་ཁོ་ཚོ་མངོན་སུམ་ལ་བསྙོན་འདིང་ནི་ག་ཡིན་མ་དེ་ཡིན་མ་རེད། ད་དེ་ནི་དགག་བཞག་རིགས་ལམ་ནི་ཅིག་ཐོ་ཕན་གང་སོ་རེད། ད་རྩ་ནི་རིགས་ལམ་འདྲ་ཡོད་ཅིག་ཐོ་དྲི་ཙམ་ཡང་མེད་བཟོ་འདྲ་འདུག་དེ་ཡིན་ཙང་ད་དེ་ཁོ་ཚོ་ལ་བཤད་ཡ་མེད། ད་བཤད་ས་དེ་དེ་འདྲ་ཞིག་ཡིན། དེ་བཤད་ཡ་ཁོ་རང་ད་དེ་རེད། དེ་རྙོག་དྲ་དེ་སྐོར་དེ་བཤད་ཡ་རེད། ད་རྙོག་དྲ་དེ་ལ་དེ་འདྲ་བྱས་ནི། དེབ་དེ་ཕར་ཚུར་ཆུ་ཚོད་ཅིག་བཏང་ཤག་ཕ་ནང་ངོས་ནི་ཕ་རྒོད་བླ་མའི་ཞལ་ལུང་ལ་དགག་པ་ལྔ་ཙམ་ཞིག་བྱས། ད་དེའི་དགག་ལན་གྱི་བཟོ་འདྲ་ལྔ་ཙམ་ཞིག་བྱས་ནས་ཆུ་ཚོད་ཅིག་བྱུང་ཤག་དེ་རེད། ད་དེ་ནས་དེའི་དགག་པ་དེ་ཚོ་ག་རེ་སོང་རེད། འོ་ན་དེ་རྙོག་དྲ་ག་འདྲས་ཆགས་པ་རེད་ཟེར་ན། རྙོག་དྲ་དེ་ད་དེ་དངོས་གནས་དྲང་གནས་ང་རང་སྤྱི་ཚོགས་ནང་ལ་ཆོས་བརྒྱུད་ཕན་ཚུན་དཀྲུགས་ནས། ད་ང་ཚོ་བོད་པ་ཆོས་མི་བྱེད་མཁན་འདྲ་ཞིག་ཡོད་ན་མ་གཏོགས་པ། ཐམས་ཅད་ཆོས་ང་ཚོ་ཆོས་བརྒྱུད་བཞི་ཡི་ཁོངས་སུ་གཏོགས་པ་ཡིན་ཙང་ད་ཆོས་བརྒྱུད་དཀྲུགས་ནས། ཨེ་ནི་བས་ཅིག་ཡག་ཉེས་ཅིག་བྱས་ན་བས་ཧ་ལམ་མ་སོང་ན་དུག་ཟས་པའི་བཟོ་འདྲ་བོ་བྱེད་ཀྱི་ཡོད་པ་ཡིན་ཙང་དེ་ནི་ད་གང་ག་ལ་ཐུགས་ལ་བབ་པོ་ཅིག་ག་ནས་ཡོང་། དཔེར་ན། ང་རང་ཚོ་ཆ་བཞག་ན་ཡང་ཨ་ནི་དགེ་ལུགས་ཀྱི་ཆོས་བྱས་ན་འོ་ད་བས་གཅིག་གིས་གསོད་ཀྱི་རེད། གཉིས་ཁྱོད་ཚོས་དགེ་ལུགས་ཀྱི་ཆོས་དེ་བྱེད་རྒྱུ་ཡོད་མ་རེད་ཟེར་མཁན་འདུག་དེ་འདྲའི་དགེ་ལུགས་ཆོས་དེ་ཡང་དག་པ་མ་རེད་མདོག་མདོག་བཟོ་འདྲ་བོ་བཤད་ན་ང་རང་ཚོ་ཡིན་ན་ག་རེ་བསམ་ས་རེད། དེ་ནང་བཞིན་ད་ཆོས་བརྒྱུད་གཞན་དག་ཚོ་ཡང་མི་དེ་འདྲ་བསམ་གྱི་རེད་དགོངས་ཀྱི་རེད་བ། ཡིན་ཙང་ད་དེ་ཟང་ཟིང་འདྲ་བོ་ཞེ་པོ་བྱུང་བ་རེད། ད་ཟང་ཟིང་བྱུང་རྙོག་དྲ་བཟོ་མཁན་དེ་སུས་ཡང་བཟོ་ཐུབ་ཀྱི་རེད། ང་ཚོ་རྙོག་དྲ་བཟོ་མཁན་དེ་ལས་སླ་བོ་རེད། ད་རྙོག་དྲ་བཟོས་ནས་རྙོག་དྲ་ལུང་པ་གང་བཟོས་ནས་ད་དེ་ཕ་རྙོག་དྲ་དེ་སངས་དགོས་ན་རྙོག་དྲ་སངས་དགོས་ན་ད་སངས་མཁན་བས་ཡག་ཤོས་དེ་སུ་རེད་ཟེར་ན་དེ་སྐྱབས་མགོན་རིན་པོ་ཆེ་མ་གཏོགས་གཞན་དག་སུ་གཅིག་གིས་ཁོང་གིས་སངས་ཐུབ་པ་ནང་བཞིན་གཞན་དག་སངས་ཐུབ་མཁན་ཅི་ཡང་ཡོད་མ་རེད། ད་བྱས་པ་ཡིན་ཙང་སྐྱབས་མགོན་རིན་པོ་ཆེ་ནི། བཀའ་སློབ་དེ་གནང་། བཀའ་སློབ་གནང་རྒྱུ་ག་བར་དེ་ཕར་རྙོག་དྲ་སེལ་ཡ་དེ་ད་སྐྱབས་མགོན་རིན་པོ་ཆེ་མ་གཞི་ནས་ཁོ་སྐྱབས་མགོན་རིན་པོ་ཆེ་ག་རེ་ཟེར་ན། ང་རང་ཚོ་དེ་དུས་ནས་པའི་ཆོས་བརྒྱུད་ཚོ་ནི་གང་ཟེར་བ་རེད། ཕན་ཚུན་དམ་ཚིག་གཙང་མ་དགོས་རྒྱུ་དང་། ཨ་ནི་ལུང་པའི་ཕྱོགས་ཞེན་འདྲ་བོ་ཅིག་དེ་ཚོ་མི་བྱེད་རྒྱུ་པའི་ཅིག་འདྲ་བཀའ་སློབ་འདྲ་བོ་དང་ཤུགས་འདྲ་བོ་ཞེ་པོ་སྐྱོན་ཡག་ཐག་ཆོད་ཡོད་སྒང་ལ་དེ་བྱུང་བ་རེད་བ། ཕར་སྔ་མའི་ཞལ་ལུང་ཟེར་དེ་བྱུང་བ་རེད། འོ་དེ་རེད། ད་དེའི་ཁ་ལ་74ལ་བཀྲམ་པ་རེད་དེ། ཕ་རྒོད་བླ་མའི་ཞལ་ལུང་ཟེར་དེ་74ལ་བཀྲམ་པ་རེད་དེ། སྐྱབས་མགོན་རིན་པོ་ཆེ་ལམ་རྐྱང་མཁྱེན་མི་འདུག་ད་སྐྱབས་མགོན་རིན་པོ་ཆེ་མ་མཁྱེན་པ་བྱས། དེ་ནི་གང་ཟེར་1975ལ་སྐྱབས་མགོན་རིན་པོ་ཆེ་ད་ང་རང་ཚོ་བོད་སྤྱི་པའི་དོན་དག་ལ་གང་ཟེར་སློབ་དཔོན་རིན་པོ་ཆེ་འབུམ་ཚོགས་ཅིག་འབུལ་གནང་ཤག་འབུམ་ཚོགས་ཅིག་འོ་ད་འབུམ་ཚོགས་འབུལ་གནང་ང་ཡིན་ཙང་། འབུམ་ཚོགས་དེ་ལ་དེའི་དེབ་དེ་ཐོན་ཚར་ཡིན་ཙང་རྙིང་མའི་ཆོས་ལ་བྱེད་ན་དོལ་རྒྱལ་ཡིས་གསོད་ཀྱི་ཡོད་རེད་ལབ་ཙང་། ཨ་ནི་རྡ་རམ་ས་ལ་ལ་ཡོད་མཁན་གྱི་ད་དགེ་ལུགས་པའི་ཁོངས་གཏོགས་ཀྱི་ཨ་ནི་དང་དེ་ཚོ་གྲངས་ཕལ་ཆེར་ཡོང་མཁན་འདྲ་བོ་མ་བྱུང་བ་འདྲ། མ་བྱུང་ཙང་སྐྱབས་མགོན་རིན་པོ་ཆེ་དེ་མཁྱེན་པ་འདྲ། གང་ཡིན་ན་རྩད་གཅོད་གནང་དུས་ཨ་ནི་དེབ་དེ་དེ་འདྲ་ཐོན་ཤག་དེའི་གང་ག་ཞལ་ནས་ད་མ་ཡོང་ང་རེད་ཟེར་ནས་ཞུ་མཁན་བྱུང་བ་འདྲ། ཡིན་ཙང་། དེའི་ཚད་ཀྱི་མ་རེད། ལྡི་ལི་ཐོ་བ་ནས་སྐྱབས་མགོན་རིན་པོ་ཆེ་ལ་ཨ་ནི་སློབ་དཔོན་གྱི་འབུམ་ཚོགས་དེ་འབུལ་རྒྱུ་མི་འདུག་ཟེར་ནས་བས་རྡ་རམ་ས་ལར་དེ་འདྲས་བྱས་ནས་འབུལ་རྒྱུ་མི་འདུག་ཟེར་ནས་ཕྱག་བྲིས་འདྲ་བོ་ཡི་གེ་ཟེར་བ་རེད། ཡི་གེ་འདྲ་བོ་ཡང་འབུལ་མཁན་བྱུང་བ་འདྲ། ཡི་གེ་འབུལ་མཁན་བྱུང་བ་འདྲ། དེ་དངོས་གནས་དྲང་གནས་བྱས་ན་སློབ་དཔོན་འདི་བས་ཞེ་པོ་ཅིག་ང་ཚོ་བོད་ལ་བཀའ་དྲིན་ཆེན་པོ་འདྲ་བོ་ཞེ་པོ་རེད་ཡོད་རེད། ག་འདྲ་རེད་ཟེར་ན་མཁན་ཆེན་ཞི་བ་འཚོ་ཕེབས་ནི། མཁན་ཆེན་ཞི་བ་འཚོས་དང་པོ་བས་སངས་རྒྱས་ཀྱི་བསྟན་པ་འདྲ་བོ་ཅིག་ག་རེ་ཟེར་བ་རེད། བཙུགས་གནང་ཡ་ཡི་ཅིག་འདྲ་བོ་གནང་དུས་ཙམ་པ། ཐུགས་ཅིག་གང་ཟེར་བ་རེད། བཙུགས་མ་ཐུབ་པ། ཁོང་ཕ་བལ་ཡུལ་ལ་ཡང་བསྐྱར་ཕར་ལོག་ཕེབས་རྒྱུ་ཁག་པ་རེད། ད་བཀའ་གདམས་གང་ཟེར་བཀའ་མངགས་སྐོར་ལ་ད་གནས་སྐབས་ལོག་ནས་ཨ་ནི་འདི་གང་ཟེར་བ་རེད། རྒྱ་གར་ནས་སློབ་དཔོན་དེ་འདྲ་ས་གདན་འདྲེན་ཞུས། ཨ་ནི་ཁོང་གིས་ཅིག་འདི་གང་ཟེར་བ་རེད། མ་རུངས་འདུལ་བ་གནོད་སྐྱེལ་མཁན་དེ་ཚོ་ག་རེ་བྱས་རེད་ཟེར་ན། སློབ་དཔོན་གྱིས་ཆོས་གསུངས་ནས་ཨ་ནི་དེ་ལ་ད་ང་རང་ཚོ་བོད་ཀྱི་གང་ཟེར་བ་རེད། ད་ཅིག་ལྷ་སྲུང་ཟེར་ནའང་མི་འདུག་གང་ཡིན་ནའང་མི་འདུག་ད་དེ་ཚོའི་གྲངས་ཀྱི་གནོད་སྐྱེལ་བརྒྱབ་ནས་བས་དོ་འཕང་ཐང་བྱས་ཚུལ་ད་སྐྱོན་ཐོག་རྒྱག་པ་ལ་སོགས་པ་ཆུས་ཁྱེར་བ་ལ་སོགས་མང་པོ་བྱུང་བ་རེད། དེ་འདྲས་བྱས་པ་ཡིན་ཙང་སློབ་དཔོན་ཕར་བས་ལོག་ཕེབས་གང་ཟེར། མཁན་ཆེན་ཕར་ལོག་ཕེབས་རྒྱུ་ཁག་པ་རེད། དེ་ནས་སློབ་དཔོན་གདན་འདྲེན་ཞུས། སློབ་དཔོན་གདན་འདྲེན་ཞུས་ནས་དེ་ནས་དེ་ཚོ་མ་རུང་བའི་གང་ཅིག་ལྷ་འདྲེ་ཟེར་ན་གང་ཟེར་ན་ད་དེ་ཚོ་ཞི་བ་འདྲ་བོ་བྱས་བྱས། དེ་ནས་སློབ་དཔོན་ཡང་གཞི་ནས་ཚུར་ཕེབས། དེ་སློབ་དཔོན་གདན་འདྲེན་ཞུས་གསུངས་ནས་མཁན་ཆེན་ཞི་བ་འཚོས་གསུངས་པ་རེད། དེ་ནས་སློབ་དཔོན་ཚུར་གདན་འདྲེན་ཞུས། ཨ་ནི་ཅིག་འདྲ་བོ་གསུངས་དུས་བས་དཔེ་མི་སྲིད་ཀ་ཡག་པོ་དེ་འདྲས་སེ་ཐར་བ་རེད། དེ་སློབ་དཔོན་ད་དངོས་གནས་དྲང་གནས་ང་ཚོ་ལ་བཀའ་དྲིན་ཆེན་པོ་རེད། དེ་དེ་རིང་ཁ་སང་ཡང་བོད་ལ་དེ་འདྲས་སེ་ཁོང་ཐུན་མོང་མ་ཡིན་པའི་ཅིག་འབྲེལ་བ་ཟེར་ནའང་མི་འདུག་ཅིག་ཡོད་པ་ཡིན་ཙང་ད་སྐྱབས་མགོན་རིན་པོ་ཆེ་ཡང་བས་གང་ཟེར་འབུམ་ཚོགས་འབུལ་གནང་ཡ་དེ་དེ་རེད། གཞན་དག་ཅིག་མ་སྐྱིད་པ་གཡུག་བཞག་སློབ་དཔོན་གྱི་དེ་གཅིག་པོ་དེ་འདྲས་མ་རེད། སློབ་དཔོན་དེ་འབུལ་ཡས་ཁོ་རང་ལ་རྒྱུ་མཚན་ཅིག་ཡོད་རེད། འོ་དེ་འདྲས་རེད། འབུམ་ཚོགས་དེ་འབུལ་དེ་འདྲས་བྱས་ནས་དེ་ནི་ཅིག་མ་བྱུང་བ་རེད། དངོས་འབྲེལ་བྱས་ན་ང་ཚོས་སློབ་དཔོན་གྱི་སྐུ་དྲིན་དྲན་དགོས་པ་ཡོད་རེད་དེ། དེ་མ་བྱུང་བ་བས་སློབ་དཔོན་གྱི་འབུམ་ཚོགས་འབུལ་ནི་ཟེར་གྱི་ཡོད་རེད་བ། དེ་བྱས་ཨ་ནི་1978ལ་དེ་ནི་བཀའ་སློབ་དང་པོ་དེ་གནང་བ་རེད། སྐྱབས་མགོན་རིན་པོ་ཆེ། 74ལ་དེ་ཐོན། 74 75 76 77 78བར་དུ་ལ་བཀའ་སློབ་གནང་ཡ་དེ་བྱུང་ཡོད་མ་རེད། དེའི་གོང་ལ་ག་རེ་རེད་ཟེར་ན་བཀའ་སློབ་ཟེར་ན་གང་ཟེར་ན་ཁོ་ལ་གང་གོ། 74ལོ་དེ་རང་ལ་ཡིན་པ་མེད་འགྲོ། ཨ་ནི་སྐྱབས་མགོན་རིན་པོ་ཆེ་ཡིས་ད་ལྟ་ཆོས་དོན་བརྒྱུད་ནས། ཆོས་དོན་ལ་ཅིག་གསུངས་ནས་ཆོས་དོན་གྱི་ཨ་ནི་ད་གང་ཟེར་དགོས་རེད། ད་ཆ་ཚང་ཁོ་ཚོ་མ་ལབ་ཐུབ་ཀྱི་མ་རེད་དེ། དོན་དག་རྡོག་རྡོག་འདྲ་བོ་བྱས་ན་ད་བས་ག་རེ་གསུངས། ང་ཚོ་དབུ་མ་འཇུག་པ་ནང་ལ་གསུངས་པ་ནང་བཞིན་བྱས་ནས། བསྟན་བཅོས་ལས་བཅས་རྩོད་ལ་ཆགས་པའི་ཕྱིར། མ་མཛད་རྣམ་གྲོལ་ཕྱིར་ན་དེ་ཉིད་བསྟན། གལ་ཏེ་དེ་ཉིད་རྣམ་པར་བཤད་པ་ན། གཞན་གཞུང་འཇིག་པར་གྱུར་ཀྱང་ཉེས་པ་མེད། འོ་དེ་ནང་བཞིན་གྱི་རྩོད་པ་འདྲ་བོ་ཡིན་ན་ད་ཕྲན་བུ་ཕྲན་བུ་ཕར་ཚུར་ཅིག་ཡོང་གི་ཡོད་ན་ཡང་ཁོ་ད་གང་གའི་བཟོད་བསྲན་འདྲ་བོ་ཅན་ཅིག་རེད། ཨ་ནི་བས་དེ་འདྲའི་བཟོད་བསྲན་འདྲ་བོ་མེད་པ་ད་གང་ཟེར་རེད། ང་ཚོ་ཆོས་བརྒྱུད་ནང་ཕན་ཚུན་འཁྲུག་བསྡད་ཡི་བཟོ་འདྲ་བོ་དེ་འདྲའི་ཚང་མས་ མ་བརྗེད་རོགས་གྱིས་བྱས་ནས། ད་རྡོག་རྡོག་འདྲ་བོ་དེ་འདྲའི་མ་ཀ་ཡིག་གོ་ཆ་ཚང་ད་དེ་ཞུ་ཡས་མི་འདུག་གང་ཟེར་ཀ་ཡིག་གི་བརྗོད་བྱ་ཟིན་ནང་མི་འདུག་གསུང་རྒྱུའི་རྡོག་རྡོག་འདྲ་བོ་ད་དེ་འདྲའི་གསུངས་ཡོད་ས་རེད། ལྷུན་པོ་འདྲ་བོ་གྱིས་བྱས་ནས། ཨ་ནི། ད་སྐྱབས་མགོན་རིན་པོ་ཆེ་བཀའ་སློབ་དང་པོ་གནང་ཡས་དེ་1978ལ་གནང་བ་རེད་བ། 78ལ་དེ་ཡང་བཀའ་སློབ་འདྲ་བོ་ཡོངས་གྲགས་འདྲ་བོ་མ་གནང་ང་། ད་ཧྲག་བསྡུས་ཧྲག་བསྡུས་ཧྲག་བསྡུས་འདྲ་བོ་དང་པོ་དེ་རྡ་རམ་ས་ལ་ལ་གནང་ཤག་ཧྲག་བསྡུས་ཅིག་ལ་ད་དོལ་རྒྱལ་བསྟེན་གསོལ་བྱེད་རྒྱུ་དེ་ཡག་པོ་མི་འདུག་དེ་བྱས་ན་སྐྱོན་ཡོང་གི་འདུག་སྐྱོན་ཁོ་ལ་ག་རེ་ཡོད་རེད་ཟེར་ན། སྤྱིར་བོད། ཨ་ནི་སངས་རྒྱས་ཀྱི་བསྟན་པ། སྒོས་སྐྱབས་མགོན་རིན་པོ་ཆེ། ལྷག་པར་དུ་ཨ་ནི་དགའ་ལྡན་ཕོ་བྲང་པའི་གཞུང་དེ་ཚོ་གང་ག་ལ་སྐྱོན་འདྲ་བོ་ཡོང་གི་འདུག་ཟེར་བྱས་ནས། ཨ་ནི་ཅིག་ཏིག་སོ་སོ་སྒེར་ལ་ཡང་བས་དེ་སྐྱོན་ཞེ་དྲག་འདུག་ཟེར་བྱས་ནས་བཀའ་སློབ་འདྲ་བོ་གནང་ཡ་ཡི་དོན་དག་རྡོག་རྡོག་འདྲ་བོ་དེ་འདྲ་ཅིག་གསུངས་ཡོད་རེད།